ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་བོད་ཟླ་12པའི་ཚེས་19་དང་2016་ཕྱི་ཟླ་དང་པོའི་ཚེས་28། རེས་གཟའ་ཕུར་བུ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐོག་མར་རིག་ལྡན་སྒྲོལ་མའི་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་གནས་སྟངས་ཧ་ཅང་བཟང་པོ་ཡོད་པའི་སྐོར་བྱང་ཨ་རིའི་བོད་མིའི་སྐུ་ཚབ་དོན་གཅོད་ཀྱིས་གསུངས་ཀྱིས། བོད་ཁམས་ཏྲེ་ཧོར་ཁུལ་༸གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་རྒྱ་ཆེ་སྨིན་སྒྲུབ་ཞུས་འདུག། མདོ་སྨད་དཔའ་ལུང་རྫོང་གིས་བོད་དང་ཁ་ཆེ་མི་རིགས་མཉམ་དུ་མི་རིགས་སློབ་གསོ་འདྲ་མཉམ་གྱི་ཁེ་དབང་དགོས་པའི་ཞུ་འབོད་ལས་འགུལ་ཞིག་སྤེལ་བཞག། བོད་ནི་དྲག་གནོན་ཆེ་བ་དང་ལྐོག་ཟ་རུལ་སུངས། འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་གྱི་རྒྱལ་ཁབ་སྡུག་ཤོས་འོག་གནས་པའི་གྲས་སུ་ཚུད་ཡོད་པ་སོགས་གསར་འགྱུར་ཁག་རིམ་བཞིན་སྤྱན་འབུལ་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་སྐུའི་འཕྲོད་བཞེས་སྨན་བཅོས་བརྟག་དཔྱད་ཞུས་པའི་མཇུག་འབྲས་ཧ་ཅང་བཟང་པོ་ཡོད་པའི་སྐོར་ཟླ་བ་འདིའི་ཚེས་20་ཉིན་ཨ་རིའི་སྨན་ཁང་གི་འབྲེལ་ཡོད་སྨན་པས་༸གོང་ས་མཆོག་ལ་བོད་མི་ཚོས་སེམས་ཁྲལ་ཞུ་དགོས་པའི་སྙུང་གཞི་གང་ཡང་མེད་པའི་སྐོར་གསུངས་ཡོད་པ་དང་། ཡང་ད་ག་ནང་བཞིན་ཕྱི་ཚེས་21་ཉིན་མ་ཡོ་ཀི་ལི་ནིག་སྨན་ཁང་གི་མགྲིན་ཚབ་པས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་སྨན་བཅོས་བརྟག་དཔྱད་ཞུས་པའི་མཇུག་འབྲས་ཧ་ཅང་ཡག་པོ་བྱུང་ཡོད་སྟབས། ཐུགས་ཁྲལ་གནང་དགོས་དོན་མེད་པའི་སྐོར་གསུངས་ཡོད་པ་ཚང་མས་སྔོན་ལ་གསན་ཟིན་པ་ལྟར། འདི་ག་རླུང་འཕྲིན་ཁང་ནས་བྱང་ཨ་མི་རི་ཀའི་བོད་མིའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་སུ་༸གོང་ས་མཆོག་གི་སྐུའི་འཕྲོད་བཞེས་སྐོར་གྱི་གནས་ཚུལ་གསར་ཤོས་ཇི་ཡིན་གནས་འདྲི་ཞུས་པར། བོད་མི་ཡོངས་ནས་༸གོང་ས་མཆོག་གི་སྐུ་གཟུགས་འཕྲོད་བཞེས་གནས་བབ་ཐད་ཐུགས་འཚབ་གནང་དགོས་དོན་རྩ་བ་ནས་མེད་པའི་སྐོར་འགྲེལ་བརྗོད་གནང་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མི་ནི་སོ་ཊ་གྲོང་ཁྱེར་རོ་ཅེ་སི་ཊར་ལ་ཟླ་བ་འདི་གི་ཚེས་20་ལ་ཞབས་སོར་འཁོད་གནང་བ་རེད། ད་རེས་ཨ་རི་ཆིབས་བསྒྱུར་གྱི་དམིགས་ཡུལ་འདི་སྐུ་གཟུགས་བརྟག་དཔྱད་སྨན་བཅོས་དང་སྐུ་ངལ་གསོ་གནང་ཡ་རེད། གཞི་རྩའི་སྐུ་མདུན་གྱི་སྨན་བཅོས་སྐོར་ལ་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་གི་བརྙན་འཕྲིན་ཐོག་ནས་གསལ་བཤད་ཆ་ཚང་ཞུས་ཚར་བ་རེད། ཡིན་ནའི་ད་རེས་ངས་མི་མང་ཚོར་ཞུ་ཡ་ལ་རྒྱལ་བ་རིན་པོ་ཆེ་སྐུ་ཁམས་བཟང་པོ་ཡོད་པ་དང་། སྐུ་གཟུགས་གནས་སྟངས་ཡག་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། མི་མང་ཕྱོགས་ནས་ཐུགས་འཚབ་གནང་དགོས་ཡ་རྩ་ནས་མི་འདུག། དེ་མེ་ཡོ་སྨན་ཁང་ནས་སྣེ་ལེན་དང་གྲ་སྒྲིག་ཧང་སང་ཡ་ཡག་པོ་རེད་ཤག། སྨན་ཁང་ང་ཡི་དེ་མཉམ་དུ་འདུག་བཅར་བ་ཡིན། དེ་ཡིན་ཙང་ནས་མི་མང་ཚོ་དུས་ཐོག་ཐུགས་ཁྲལ་རྩ་ནས་མ་གནང་རོགས་གནང་ཞུ་ཡ་ཡིན། ཡིན་ནའི་ང་ཚོ་མི་མང་ཕྱོགས་ནས་ལས་འགན་དེ་ད་རེས་རྒྱལ་བའི་སྐུ་ཚེ་ཞབས་རིམ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། དེ་ཡིས་རྣམ་པ་ཚོ་ཚང་མ་མུ་མཐུད་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཡང་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་ཡ་ལ། 2016་ཟླ་བ་དང་པོའི་ཚེས་25་ཉིན་བྲག་མགོ་རྫོང་ཁོངས་ཀྱི་ཏྲེ་ཧོར་ཕྱོགས་ཀྱི་ལྕོག་རི་དགོན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེའི་བཞུགས་ཁྲིའི་སྟེང་སྒྲིག་གཤོམ་ཞུས་པའི་མདུན། མཆོད་སྤྲིན་སྣ་ཚོགས་བཤམས་ནས་ལྕོག་རི་དགོན་གྲོང་གཉིས་ཀྱི་སེར་སྐྱ་མི་མང་མང་པོ་མཉམ་འཛོམས་ཀྱི་ཐོག་༸གོང་ས་མཆོག་གི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཆེད་དུ་དམིགས་ནས་རྒྱལ་བའི་མཚན་སྔགས་དང་སྨན་བླའི་གཟུངས་སྔགས་སོགས་གསོག་སྒྲུབ་ཀྱི་ཞབས་རིམ་རྒྱ་ཆེ་ཞིག་ཚོགས་གནང་བཞག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྨན་བཅོས་འཕྲོད་བཞེས་གནང་རྒྱུའི་འགལ་རྐྱེན་བར་ཆད་སེལ་ཕྱིར་བཞུགས་སྒར་དུ་གཞུང་མང་གཉིས་ནས་ཞབས་རིམ་སྨིན་སྒྲུབ་ཞུས་འདུག། གནས་ཚུལ་ཞིབ་ཕྲ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཉེ་ལམ་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཁ་གི་ནང་སྐུའི་འཕྲོད་བསྟེན་སྨན་བཅོས་ཀྱི་ཆེད་དུ་ཆེད་བསྐྱོད་གནང་ཡོད་པ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཞབས་རིམ་གྱི་ཆེད་དུ་དམིགས་ཏེ། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གོ་སྒྲིག་གནང་སྟེ། བོད་གཞུང་མང་གཉིས་ཀ་གི་ངོས་ནས་ཞབས་རིམ་རྒྱ་ཆེན་པོ་ཅིག་འཚོགས་གནང་སོང་། མི་བདེ་བ་དང་འཁྲུག་པ་མང་བ་དང་སྡུག་བསྔལ་རྣམ་པ་སྣ་ཚོགས་མྱོང་། སྲིད་སྐྱོང་བློ་བཟང་སེང་གེ་སོགས་བཀའ་ཤག་གི་བཀའ་བློན་རྣམ་པ་དང་། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། གཞུང་ཞབས་ཆེ་ཕྲ་ཡོངས་སུ་རྫོགས་པ་ཙམ་མ་ཟད། ས་གནས་ཀྱི་སེར་སྐྱ་མི་མང་སྟོང་ཕྲག་བརྒལ་བ་ལྷན་འཛོམས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོར་ཞབས་བརྟན་སྨོན་ལམ་གནང་ཡོད་ཅིང་། དེའི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་ནས་བོད་མི་སེར་སྐྱ་མི་མང་ཚོར། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་འཕྲོད་བཞེས་ལ་ཐུགས་འཚབ་གནང་མི་དགོས་པ་གི་སྐོར་གསལ་བཤད་གནང་དོན། ༸གོང་ས་མཆོག་ང་ཚོའི་བླ་ན་མེད་པའི་དབུ་ཁྲིད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན། ད་ག་ནང་བཞིན་ཁོང་ལས་ལྷག་བཀའ་དྲིན་ཆེ་བ་མེད་ཡོང་དུས་སྐབས་ལ་ཁོང་སྨན་ཁང་ལ་སྨན་བཅོས་གནང་ག་ཕེབས་ཀྱི་ཡོད་པའི་གི་གནས་ཚུལ་ཐོས་པ་དང་མི་མང་ནང་ཐུགས་འཚབ་ཏན་ཏན་ཡོང་ཡོད་རེད། ཡིན་ན་ཡང་བཀའ་ཤག་ནས་ཉི་མ་འགའ་ཤས་ཤིག་སྔོན་ལ་ཞུས་པ་ལྟར་ཐུགས་ཁྲལ་གནང་དགོས་ཡོད་མ་རེད་ཞེས་ཞུ་ཡ་ཡིན། གང་ལ་ཟེར་ན་སྤྱི་ཡོངས་ནས་༸གོང་ས་མཆོག་གི་སྐུ་ཡི་འཕྲོད་བཞེས་ཧ་ལས་པའི་ཡག་པོ་ཡོད་པ་འདི་དེ་སྔ་༸གོང་ས་མཆོག་ནས་གསུངས་ཡོད་རེད། སྨན་པ་རྣམ་པས་གསུངས་ཡོད་རེད། ཉེ་ཆར་རང་མེ་ཡོ་སྨན་ཁང་རང་ནས་བརྟག་དཔྱད་གནང་ཚར་བའི་རྗེས་སུ་ཨ་ནི་སྐུ་ཡི་འཕྲོད་བཞེས་ཡག་པོ་ཞེ་དྲག་འདུག། ད་ག་ནང་བཞིན་སྨན་བཅོས་ཡིན་ནའི་ཡང་ཡག་པོ་ཞེ་དྲག་འགྲོ་གི་འདུག། དེ་སོང་ཙང་འདི་ཐོག་ཐུགས་ཁྲལ་གནང་དགོས་མ་རེད་ཞེས་བྱས་མེ་ཡོ་སྨན་ཁང་རང་ནས་གསལ་བསྒྲགས་གནང་བཞག། དེ་སོང་ཙང་མི་མང་རྣམ་པ་ཚང་མ་ཐུགས་ལྷོད་ལྷོད་གནང་རོགས་གནང་ཞེས་ཞུ་ཡ་ཡིན། བསྟུན་ནས་ཞབས་རིམ་དུ་ཕེབས་པ་བོད་མི་ཞིག་གིས་ངོ་སྤྲོད་གནང་རྒྱུར། ཁོང་གི་ཐུགས་རྗེ་བྱིན་རླབས་ཀྱི་ཁར་སང་དེ་རིང་བོད་མི་མང་འཛམ་གླིང་ཡོངས་བདེ་སྐྱིད་ཅིག་ཐོབ་ཡོད་ཀྱི་ད་ཁོང་གི་སྐུ་དྲིན་རེད་བསམ་གི། ད་རང་གི་བསམ་ཡུལ་སྤྲོ་བོ་དེ་མོ་འགྲོ་ཡིན་གི་ཚེ་རིང་ལྟ་གི། གོང་ས་སྐྱབས་མགོན་ཆེན་པོ་ནི་འཛམ་གླིང་སྤྱི་ལ་བཀའ་དྲིན་ཆེན་པོ་དང་། དཀའ་ངལ་མང་བོ་ཟིག་སེལ་བ་གི་འཛམ་གླིང་གི་ཉི་མ་ལྟ་བུ་ཡིན་པས། ཁོང་བཀའ་དྲིན་ཅན་གྱི་ཆེད་དུ་ཞབས་རིམ་ངེས་པར་འཚོགས་དགོས་པ་ཞིག་ཡིན་ལ། ད་ཆ་གོང་ས་སྐྱབས་མགོན་ཆེན་པོ་སྐུ་གཟུགས་གསལ་ཐང་ཡིན་པ་གོ་སྟེ། སེམས་ནང་དགའ་སྤྲོ་བསམ་བརྗོད་ལས་འདས་པ་བྱུང་ཞེས་ངོ་སྤྲོད་གནང་སོང་། གཞན་ཡང་ཞབས་རིམ་དུ་ཕེབས་པ་རྨོ་མོ་ཞིག་གིས་ངོ་སྤྲོད་གནང་རྒྱུར། ཅིག་སྐུ་གཟུགས་གསལ་ཐང་དེ་ཡ་ནི་ཁྱབ་བསྒྲགས་གནང་ང་ད་དེ་རང་གི་སེམས་པ་དགའ་ཚོར་ཆེན་པོ་བྱུང་སོང་། དཔེ་སེམས་པ་ཐོབ་ཤེས་དེ་ཞུ་ཞིང་སྐུ་མདུན་ཆིབས་བསྒྱུར་གནང་ང་ད་ད་ག་འདྲ་ཞིག་ཡོད་ན་བསམ་ནས་སེམས་པ་ལ་སེམས་བར་ཆད་དེ་སྟོན་གི་ལ་ད་ད་སྐུ་གཟུགས་གསལ་ཐང་འདུག་མི་ཡ་ནི་བཀའ་གནང་ང་ད་དེ་རང་གི་ད་སེམས་པ་སྐྱིད་པོ་ཞེ་པོ་བྱུང་། གོང་ས་སྐྱབས་མགོན་ཆེན་པོ་ནི་ཚེ་འདི་ཕྱི་གཉིས་ཀ་གི་སྐྱབས་གནས་དང་ཁོག་པའི་སྙིང་དང་དཔྲལ་བའི་མིག་ལྟ་བུ་དེ་ཡིན་པས། ཁོང་གི་སྐུ་ཚེ་ལ་བར་ཆད་མེད་ན་དེ་ལས་ལྷག་ཅིག་མེད་ལ། གནས་ཆུང་གིས་བཀའ་ལུང་གནང་བ་ལྟར་ཞབས་བརྟན་གནང་རྒྱུ་ཧ་ཅང་ཡག་པོ་རེད། ད་ལྟ་སྐུ་གཟུགས་གསལ་ཐང་ཡིན་པ་ཁྱབ་བསྒྲགས་གནང་བ་དེས། དེ་རང་གི་སེམས་པ་དགའ་ཚོར་ཧ་ཅང་ཆེན་པོ་དང་། ཉེ་སྔོན་ཆིབས་བསྒྱུར་གྱི་སྐབས་སུ་སེམས་ཁྲལ་ཧ་ཅང་ཆེན་པོ་བྱུང་ཞེས་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་གནང་བའི་Freedom House འམ་རང་དབང་ཁང་པས་2015ལོར་འཛམ་གླིང་ནང་གི་རང་དབང་ཞེས་པའི་ལོ་འཁོར་སྙན་ཐོ་རེས་གཟའ་ལྷག་པའི་ཉིན་འདོན་སྤེལ་གནང་བའི་ནང་། འཛམ་གླིང་སྤྱི་ཡོངས་ཀྱི་མི་འབོར་གསུམ་ཆ་གཅིག་ལྷག་གམ་ཡང་ན་མི་མང་ཐེར་འབུམ་2དང་གྲངས་ཆུང་6ལྷག་དྲག་གནོན་དང་ལྐོག་ཟ་རུལ་སུངས། འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་གྱི་རྒྱལ་ཁབ་འོག་གནས་ཡོད་པ་དང་། དེ་ཚོའི་ནང་ནས་ཀྱང་གནས་སྟངས་སྡུག་ཤོས་ཡོད་པའི་རྒྱལ་ཁབ་ཁག་ནི་སི་རི་ཡ་དང་བོད། སོ་མ་ལི་ཡ་བཅས་ཡིན་པ་ཐེར་འདོན་གནང་བཞག་རང་དབང་ཁང་པས་བོད་སྐོར་ཀ་ནས་བྱ་བར་དོན་ཚན་བདུན་ཅན་གྱི་སྙན་ཐོ་ཟུར་འདོན་གནང་བའི་ནང་། 2014ལོར་བོད་མི་11གིས་རང་ལུས་མེར་སྲེག་གནང་ནས་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་གནང་བར། རྒྱ་ནག་གཞུང་གིས་བརྒྱུད་ལམ་ཁག་གི་ཐོག་དམ་དྲག་དང་། བོད་མིའི་ཁྲོད་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་སྤེལ་བ། ཡང་བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་དམ་དྲག་དང་། དགོན་སྡེ་ཁག་གི་ཐོག་སྟངས་འཛིན་དོ་དམ་བྱེད་ཤུགས་ཆེ་རུ་བཏང་བ་དང་། སྔ་ལོའི་ལོ་མཇུག་བར་བོད་རྒྱ་འབྲེལ་མོལ་བྱུང་མེད་པ་སོགས་ཀྱི་གནས་ཚུལ་བཀོད་གནང་བཞག་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བོད་ནས་འབྱོར་བའི་གནས་ཚུལ་བཏང་འབྱོར་ལྟར་ན། འདི་ཚེས་24ཉིན་རྒྱ་ནག་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་གྱི་ཟི་ལིང་གྲོང་ཁྱེར་སྲིད་གཞུང་གི་སྒོ་ཁར། བོད་དང་ཁ་ཆེའི་མི་རིགས་ཁག་ཅིག་གིས་འཕྲེད་དར་འཕྱར་ནས་ཞུ་འབོད་ལས་འགུལ་ཞིག་སྤེལ་ཡོད་ཅིང་། འཕྲེད་དར་གྱི་ཐོག་དཔའ་ལུང་རྫོང་གི་སློབ་གསོ་ལས་ཁུངས་ཀྱི་འགོ་ཁྲིད་མ་ཁྲེན་ལུང་གིས་མི་རིགས་སློབ་གསོ་འཕེལ་རྒྱས་ལ་བཀག་འགོག་བྱས་པར་ངོ་རྒོལ་ཡོད་ཅེས་འཁོད་འདུག་སྐབས་དེར་དཔའ་ལུང་རྫོང་དུ་ཡོད་པའི་བོད་མི་གཅིག་གིས། སྤྱིར་ན་དཔའ་ལུང་རྫོང་དུ་སྡེ་བ་རེ་རེ་ལ་མཚོན་ན་ཡང་མི་རིགས་ཀྱི་སྐད་ཡིག་ཉམས་རྒུད་ཚབས་ཆེ་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་འདུག་མ་ཁྲེན་ལུང་གིས་དཔའ་ལུང་རྫོང་སློབ་གསོ་ལས་ཁུངས་ཀྱི་འགོ་ཁྲིད་བྱས་པ་ནས་བཟུང་། ལས་འཛོལ་སྒེར་གཉེར་གྱི་གནད་དོན་ཚབས་ཆེན་བྱུང་ཡོད་པ་དང་། གོང་རིམ་ནས་སྤྲད་པའི་གཏན་སྡོད་སློབ་མའི་ཁ་གསབ་རོགས་དངུལ་དང་། སྤྱི་སྤྱོད་འགྲོ་གྲོན་ནས་མུན་སེལ་གནང་སྦྱིན་སློབ་གྲྭར་དངུལ་གྲོན་ཉུང་ཤས་ཤིག་ལས་བཏང་མེད་པ་སོགས་ས་གནས་སྒྲིག་ཁྲིམས་ཞིབ་བཤེར་ཁང་དུ་སྤྲད་པའི་ཞུ་གཏུག་གི་ཡི་གེའི་ནང་གནས་ཚུལ་བཀོད་ཡོད་པ་རེད། སུད་སི་ནང་འཚར་ལོངས་བྱུང་བཞིན་པའི་བོད་པའི་གཞོན་སྐྱེས་ཕྲུ་གུ་ཚོར་རང་མི་རིགས་ཀྱི་སྐད་ཡིག་སྦྱང་བརྩོན་གྱི་ཐད་བློ་སྐྱེད་ཡོང་ཐབས་སུ་བོད་ཡིག་འགྲན་བསྡུར་ཐེངས་གསུམ་པ་དེ་གནང་བཞག་དེའི་སྐོར་ས་གནས་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། བོད་མི་རིགས་ཀྱི་ངོ་བོ་མཚོན་པའི་སྐད་ཡིག་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་དང་། དེ་བཞིན་སུད་སི་ནང་འཚར་ལོངས་གནང་བཞིན་པའི་བོད་རིགས་བུ་ཕྲུག་ཚོར་བློ་སྐྱེད་ཡོང་ཐབས་ཀྱི་སླད་བོད་ཡིག་འགྲན་བསྡུར་ཐེངས་གསུམ་པ་དེ་གནང་སོང་། སྤྱི་ཟླ་དང་པོའི་ཚེས་23ཉིན་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་ལའིན་པག་ཁེ་ཁེ་གེ་མ་ཏི་ཚོགས་ཁང་ཆེན་པོའི་ནང་། བན་རེ་ཀོན་མུན་གུ་མི་ལིན་སན་གྷར་ཌེན་ཕ་ལ་ཝིལ་ཕོ་ཀ་སི་ཝིལ་བཅས་ཚོགས་ཆུང་དྲུག་གི་ལས་ཞོར་བོད་ཡིག་སློབ་གྲྭ་ཐུན་མོང་གི་གོ་སྒྲིག་འོག་མི་གྲངས་300ལྷག་ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་དང་རེ་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ཀྱིས་གཙོས། དགེ་ལས་ཐུན་མོང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྡིངས་ཆའི་སྒང་སྤྱན་འདྲེན་གྱིས་བཞུགས་ཁྲིའི་སྒང་འཁོད་མཚམས་སློབ་ཕྲུག་རྣམས་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་སྟེ་མཛད་སྒོ་དབུ་འཛུགས་གནང་སོང་། བོད་ཀྱི་རྒྱལ་གླུ་བཏང་རྗེས་ཚང་མ་བཞུགས་གྲལ་ལ་འཁོད་མཚམས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་བོད་ཡིག་སློབ་གྲྭ་ཁག་གི་སྤྱི་ཁྱབ་འགན་འཛིན་འཆི་མེད་ལགས་ནས་དེ་ལྟར་འགྲན་བསྡུར་གནང་དགོས་པའི་དམིགས་ཡུལ་ངོ་སྤྲོད་གནང་སོང་། དེ་ཡང་ཁོང་གིས། ལགས། སྤྱི་བཏང་ད་ལྟ་དེ་སྤུ་གུ་ཚོ་མཉམ་ཞུགས་བྱེད་སྟངས་དང་དེ་འདྲའི་ཆ་ནས་ཡར་རྒྱས་ཞེ་པོ་ཕྱིན་བཞག་སྐབས་སྔོན་མ་འདྲ་བོ་བྱས་ན་130་དེ་འདྲ་རེད་ཤག་སྤུ་གུ་གྲངས་ཀ་དེ། ད་ད་ལོ་ཡིན་པ་ཡིན་ན་190་ལྷག་200་མེད་དེ་འདྲ་ཅིག་མཉམ་ཞུགས་གནང་ཡོད། བྱས་ཙང་ སྦྱང་ཚན་དེ་གའི་དེ་གི་ཐོག་ལ་ཡིན་པ་ཡིན་ན་ཡང་དུས་ཚོད་འགྲོ་སྟངས་དང་དེ་ཚོ་དྲི་བ་ལན་གནང་སྟངས་དང་དེ་ཚོ་ལ་བལྟས་པ་ཡིན་ན་ཡར་རྒྱས་ཞེ་པོ་ཕྱིན་བཞག་བསམ་གྱི་འདུག་ལགས། ལགས་སོ། ད་དེ་རིང་སུད་སི་དང་ལིག་ཏེན་སི་ཊན་གྱི་སྐབས་གསུམ་པའི་སློབ་གྲྭ་ཁག་ནང་ཁུལ་གྱི་སྤུ་གུ་ཚོ་ལ་སྐད་ཡིག་གི་འགྲན་བསྡུར་དེ་ཐེངས་མ་གསུམ་པ་ཆགས་བསྡད་ཡོད་རེད། འདིའི་ཐོག་ལ་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ད་ལོ་སྔར་དང་མ་འདྲ་བའི་ཅིག་གོ་སྒྲིག་ཞུས་ཡོད། གཙོ་བོ་དེ་སྤུ་གུ་ཚོ་ལ་དོ་སྣང་སླེབས་ཡ་དང་དབྱིངས་སླེབས་ཡ། ཞེད་སྣང་དངངས་སྐྲག་དེ་འདྲས་མེད་པའི་ཐོག་ནས་སྦྱོང་གཞི་གང་བསྐུར་བ་དེ་ལས་སླ་པོ་གི་ཐོག་ནས་ཤེས་ཡག་གི་ཆེད་དུ་ང་ཚོས་གྲ་སྒྲིག་བྱས་པ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་དང་རྣམ་པ་ཀུན་ཏུ་བོད་མི་རིགས་འཚོ་གནས་ཐུབ་མིན་གྱི་འགག་རྩ་གཅིག་སྐད་ཡིག་ལ་ཐུག་ཡོད་ཅེས་ལམ་སྟོན་མཛད་པའི་དགོངས་དོན་སྙིང་ལ་བཅངས་ཏེ། ད་ལྟ་སུད་སི་དང་ལིག་ཏེན་ཤི་ཊན་བོད་མིའི་གནས་ཡུལ་ཁག་གི་ནང་ལས་ཞོར་བོད་ཡིག་སློབ་གྲྭ་16ཡོད་པའི་ཁོངས་ནས་སློབ་གྲྭ་14འི་སློབ་མ་80%འགྲན་བསྡུར་གྱི་ནང་མཉམ་ཞུགས་ཀྱིས་སློབ་མ་རྣམས་བྱམས་བརྩེ་གཞན་ཕན་སྙིང་སྟོབས་ལྷག་བསམ་ཞེས་ཚོགས་ཆུང་བཞི་ལ་ཆ་བགོས་ཀྱིས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་བརྡ་སྤྲོད་རིག་གནས། རྒྱུན་སྤྱོད་ཀྱི་ཐ་སྙད་ངོ་སྤྲོད། རི་མོ་འཁྲབ་སྟོན་བཅས་འགྲན་བསྡུར་གྱི་ལམ་ནས་སློབ་མ་ཚོའི་ཤེས་ཚད་གོང་འཕེལ་གཏོང་ཐབས་ཀྱི་ཐད་སྔར་ལས་ལྷག་པའི་འབད་བརྩོན་གནང་གི་ཡོད་ཅེས་དང་། དེ་བཞིན་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་ཕྲུ་གུའི་ཕ་མ་དབྱངས་ཅན་ལགས་སུ་གུས་པ་གསར་འགོད་པས་འགྲན་བསྡུར་ནང་མཉམ་ཞུགས་གནང་པ་བརྒྱུད་ཕྲུ་གུ་ཚོར་བློ་སྐྱེད་གསར་པ་ཡོང་གི་ཡོད་མེད་ཀྱི་ཐད་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། འདི་ནང་ལ་སྤྱིར་བཏང་གི་བོད་ཀྱི་ཤེས་བྱ་ཚང་མ་ཡོད་རེད། སྲིད་ཐོག་ནས་ཡོད་རེད། ཆོས་ཐོག་ནས་ཡོད་རེད། རྒྱལ་རབས་ཚང་མ་ཡོད་རེད། སྤྱིར་བཏང་ནས། ག་རེ་ག་རེ་ཡོད་རེད། དཔེ་མཚོན་གྱིས་ཞུས་དུས། དཔེར་ན་ཆ་བཞག་ན་བོད་ཀྱི་རི་མཐོ་ཤོས་གང་ཡིན་པ་འདྲ་བོ་དང་། བོད་ནང་ལ་ཆུ་བོ་ཆེན་པོ་ག་ཚོད་ཡོད། ཨ་ནི་ད་ལྟ་སྐབས་སུ་བབས་པའི་2016ཨ་ནི་སྲིད་སྐྱོང་འོས་མི་ག་ཚོད་བཞེངས་ཡོད་མེད་དེ་འདྲའི་སྐོར་ལ་རེད། ཕན་ཐོགས་ཞེ་དྲག་ཡོང་གི་ཡོད་པ་བཞིན་འགྲན་བསྡུར་ཐེངས་གསུམ་པའི་ནང་མཉམ་ཞུགས་གནང་མཁན་སློབ་མ་རྣམས་བྱམས་བརྩེ་གཞན་ཕན་སྙིང་སྟོབས་ལྷག་བསམ་ཞེས་ཚོགས་ཁག་བཞི་ལ་བགོས་ཏེ་འགྲན་བསྡུར་གནང་པ་བརྒྱུད་རྒྱལ་རབས་ལོ་རྒྱུས་དང་བརྡ་སྤྲོད་རིག་གནས། ཉིན་རེའི་རྒྱུན་སྤྱོད་ཀྱི་བྱེད་སྒོ་བཅས་ཀྱི་བྱ་དགའ་ཨང་དང་པོ་དེ་གཞན་ཕན་ཚོགས་ཆུང་ལ་ཐོབ་སོང་། སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་ལའིན་པག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། ཡང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་ཟུང་འབྲེལ་གནང་བའི་ཐོག་ནས་སྐབས་གཉིས་པའི་གཞུང་ཆེན་རིགས་གཅིག་རྐང་འཛིན་གནང་མཁན་རིས་སུ་མ་ཆད་པའི་ཆོས་སྡེ་ཁག་ནས་ཕེབས་པའི་དགེ་འདུན་པ་ཁག་ཅིག་ལ་ཟླ་བ་འདིའི་ཚེས་23ནས་25བར་ཉམས་ཞིབ་རིག་པའི་ཟབ་སྦྱོང་གནང་འདུག་ཕྱི་ཚེས་23ཉིན་ཉམས་ཞིབ་རིག་པའི་ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཟུར་པ་དགེ་བཤེས་ཡེ་ཤེས་ཐབས་མཁས་ལགས་སྐུ་མགྲོན་གཙོ་བོ་དང་ངེས་སྟོན་པ་བློ་བཟང་ནོར་བུ་ཤཱསྟྲི་ལགས་དམིགས་བསལ་སྐུ་མགྲོན་དུ་གདན་ཞུ་གནང་བ་དང་། དེ་ནས་ཉིན་གསུམ་རིང་སྤེན་པ་རྡོ་རྗེ་ལགས་དང་བཀྲ་ཤིས་ཚེ་རིང་ལགས། སློབ་དཔོན་ལྷག་པ་ཚེ་རིང་ལགས་སོགས་ཀྱིས་ཉམས་ཞིབ་རིག་པའི་ཐབས་ལམ་དང་ལྟ་གྲུབ་ཀྱི་བརྗོད་གཞི་སོ་སོར་སློབ་ཁྲིད་གནང་སྟེ་ཕྱི་ཚེས་25ཉིན་མཇུག་སྒྲིལ་གནང་འདུག་རྒྱ་གར་རྒྱལ་ས་ལྡི་ལིའི་ནང་གི་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དེང་སྐབས་སློབ་སྦྱོང་གནང་མཁན་བོད་པའི་སློབ་མ་46ཡོད་པའི་ཁོངས་སུ་བོད་དོན་འབྲེལ་བའི་ཉམས་ཞིབ་གནང་མཁན་སློབ་མ་བདུན་ཡོད་པའི་སྐོར་ལྡི་ལི་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་ཇ་ཝ་ལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོ་འདིའི་ནང་དུ་སློབ་གཉེར་གྱི་སྡེ་ཚན་མི་འདྲ་བའི་སློབ་གླིང་ཁག་ཅིག་དང་། རང་དབང་གི་དམིགས་བསལ་ལྟེ་གནས་ཁང་བཞི་ལྷག་ཡོད་པ་དང་། དེ་ཡང་བཙན་བྱོལ་སྤྱི་ཚོགས་ཁྲོད་དུ་བོད་མིའི་སློབ་གྲྭ་ཁག་རིམ་པར་འགྲིམས་ཏེ། ད་ལོ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་བོད་རིགས་སློབ་ཕྲུག་46ཡོད་པའི་ཁོངས་ནས། འབུམ་རམས་པའི་ཐོབ་ཐང་ལག་ཁྱེར་ལ་བརྟེན་ནས་བོད་དོན་དང་འབྲེལ་བའི་ཉམས་ཞིབ་ཀྱི་སློབ་གཉེར་བྱེད་བཞིན་ཡོད་པའི་བོད་རིགས་སློབ་མ་བདུན་ཡོད་པ་དང་། འདི་གའི་གསར་འགོད་པས་ཁོང་རྣམ་པ་དག་གི་ད་ལྟའི་སློབ་གཉེར་གྱི་བརྗོད་གཞི་དང་ཉམས་ཞིབ་ལས་རིམ་ཁྲོད་ཀྱི་དཀའ་སྡུག་མ་འོངས་པའི་ལས་ཀའི་དམིགས་ཡུལ་གྱི་འཆར་གཞི་བཅས་ལ་བཅར་འདྲི་ཞུས་ཡོད་པ་སྟེ། དེ་ཡང་སློབ་གྲྭ་ཆེན་མོ་འདིའི་ནང་དུ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་རྒྱ་ནག་གི་བོད་ཀྱི་ཁོར་ཡུག་ཐོག་འཛིན་པའི་སྲིད་བྱུས་ཀྱི་སྐོར་ལ་ཉམས་ཞིབ་གནང་མཁན་བློ་བཟང་དབྱངས་འཛོམས་ལགས་ཀྱིས། ཨ་ནི་ངེས་པར་དུ་ནི་ས་གནས་རང་ལ་སོ་སོ་གི་འགྲོ་བྱས་ཕ་གིའི་ས་གནས་རང་ནས་ནི་ཉམས་ཞིབ་བྱས་མི་མཉམ་དུ་དྲི་བ་དྲིས་ལན་བྱས་དེ་འདྲ་བྱས་ཀྱི་ནི་གལ་ཆེན་པོ་རེད། ཡིན་ན་ད་སྤྱིར་བཏང་ང་ཚོ་བོད་པ་ཅིག་ཡིན་པའི་ཆ་འདི་ག་ལ་རྒྱ་གར་ལ་ཡོད་དུས་ཨ་ནི་ག་རེ་ཟེར་ལུང་པ་གཞན་པ་གི་མི་སེར་དང་དེ་འདྲས་མེད་པའི་རྐྱེན་གྱིས་ཨ་ནི་བོད་ལ་ཕར་འགྲོ་བྱས་ནི་དེ་ཉམས་ཞིབ་བྱེད་ཀྱི་དཔེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་འདུག་མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་རྒྱ་ནག་གུང་ཁྲན་ཏང་གི་སྐབས་18པའི་ཀྲུང་ཨུ་ཚང་འཛོམས་ཐེངས་ལྔ་པའི་ནང་ལོ་ལྔ་ཚན་13པའི་འཆར་འགོད་གྲོས་ཆོད་ཀྱི་སྐོར་སྒྲོལ་དཀར་ལགས་དང་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་གཉིས་དབར་དཔྱད་གླེང་གནང་བ་ཞིག་བསྐྱར་དུ་གཟིགས་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ནང་རྒྱ་ནག་གུང་ཁྲན་ཏང་གི་སྐབས་18པའི་ཚང་འཛོམས་ཐེངས་ལྔ་པའི་ཐོག་ལ་ལོ་ལྔ་ཚན་13པའི་འཆར་གཞི་འགོད་གནང་མཛད་དེ་གྲོས་ཆོད་གཏན་འབེབས་བྱུང་ཡོད་རེད། གནད་དོན་འདིའི་སྐོར་ལ་བགྲོ་གླེང་ཞུ་མཁན་ཡིན། ངས་བགྲོ་གླེང་ཞུ་ཡུལ་འདི་སྒྲོལ་དཀར་ལགས་ཡིན། ཕྲན་ཚེ་བརྟན་རྣམ་རྒྱལ་ཡིན། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས་ཟེར་རྣམ་རྒྱལ། ད་དུང་ལོ་ལྔ་ཚན་13པའི་འཆར་འགོད་འདི་གནང་ཡོད་རེད་སོང་ཙང་། ད་དེའི་སྔོན་ལ་1953ལོ་ལ་མའོ་ཙེ་ཏུང་རྒྱ་ནག་གི་འགོ་ཁྲིད་གནང་པ་ནས་བྱས་རྗེས་ད་ལྟ་བར་དུ་འཆར་འགོད་ཐེངས་12གནང་ཟིན་པ་ཅིག་དང་། ད་ད་རེས་ཐེངས་13པ་དེ་ཆགས་ཀྱི་ཡོད་ གནང་གི་ཡོད་རེད་པ་ལགས། སོང་ཙང་འདིའི་ནང་དེ་ད་དོན་ཚན་མང་པོ་ཞིག་འདུག་དེ་ནི་ད་དཔལ་འབྱོར་དང་འབྲེལ་བའི་དོན་ཚན་ཐོག་ལ་ང་ཚོས་གཙོ་བོར་བཟུང་བྱས་བཀའ་མོལ་གནང་པ་ཡིན་པ་ཡིན་ན། དང་པོ་དེ་ཁྱོན་ཡོངས་ནས་ཨ་ནི་འབྱོར་འབྲིང་མི་མང་དེ། Middle class དེ་མང་པོ་ཞེ་ཅིག་ཨ་ནི་ཡོང་བ་བྱེད་ཀྱི་ཡིན། དེ་བྱུང་པ་ཡིན་པ་ཡིན་ན། ལོ་ལྔའི་ནང་ལོགས་ལ་འབྱོར་འབྲིང་གི་སྤྱི་ཚོགས་ཅིག་བསྐྲུན་ཐུབ་ སྤྱི་ཚོགས་ཅིག་བསྐྲུན་ཐུབ་པ་བྱེད་ཀྱི་ཡིན། ད་དེ་གསུང་དུས་ད་དཔེ་རྒྱ་ནག་ནང་ལ་ད་ལྟ་དཀའ་ངལ་ཆེ་ཤོས་འདི་དབུལ་ཕྱུག་མི་སྙོམས་པའི་དཀའ་ངལ་འདི་ཆེན་པོ་ཞིག་ཐུག་གི་ཡོད་རེད་པ། སོང་ཙང་ད་འབྱོར་འབྲིང་དེ་བྱུང་པ་ཡིན་པ་ཡིན་ན་ད་ལྟའི་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་འགྲོ་སྟངས་འདི་ཕྱིར་ཚོང་ཤུགས་ཆེན་པོ་ཞིག་བྱས། རྒྱ་ནག་དེ་འཛམ་བུ་གླིང་གི་བཟོ་གྲྭ་ལྟ་བུ་ཅིག་བྱས་རྗེས་དེའི་ནང་དེ་བཟོ་སྐྲུན་བྱས་པ་དེ་གས་ཕྱིར་ཚོང་བྱས་ནས་དཔལ་འབྱོར་འདུ་འགོད་བྱེད་ཀྱི་ཡོད་པ་ཡིན་པ་རེད། ད་འབྱུང་འགྱུར་ད་ཕྱིར་ཚོང་འདི་གཙོ་བོར་མ་བཟུང་བ་བྱས་རྗེས་རྒྱ་ནག་ནང་ལོགས་རང་ལ་ད་འབྱོར་འབྲིང་མི་མང་ཕོན་ཆེན་པོ་ཞིག་བྱུང་པ་ཡིན་པ་ཡིན་ན། མི་མང་ཚོས་བེད་སྤྱོད་བཏང་། ཉེར་སྤྱོད་བྱས་པའི་བྱས་ནས་ཨ་ནི་རྒྱ་ནག་ནང་ལ་རང་ཨ་རི་དང་ཉི་ཧོང་ལྟ་བུའི་ཨ་ནི་དཔལ་འབྱོར་འཕེལ་རྒྱས་ཡོང་གི་རེད། འདི་འདྲས་ཅིག་ད་ཁོ་ཚོ་དམིགས་ཡུལ་འདི་འདྲས་གསུངས་ རེད། ད་ད་རེས་རྒྱ་ནག་གི་ཡང་སྐབས་18པའི་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པ་དེའི་ཐོག་ལ་གོང་ལ་ཚེ་རྣམ་རྒྱལ་ལགས་གསུངས་ནང་བཞིན་རེད། ད་དཔལ་འབྱོར་འཛུགས་སྐྲུན་འདི་གནད་འགག་ཅིག་ལ་ཆ་བཞག་ཡོད་རེད། བྱས་ཙང་དཔལ་འབྱོར་འཛུགས་སྐྲུན་འདི་ག་འདྲས་བཏང་དགོས་རེད། ལོ་ལྔའི་ནང་ལོགས་ལ་དབུལ་ཕྱུག་ཁྱད་པར་སྙོམས་པ་འདི་ག་འདྲས་བཟོ་དགོས་རེད། འདི་གའི་གི་ཐོག་ལ་ཡིན་པ་ཡིན་ན། ད་གནད་དོན་ལ་དབྱེ་ཞིབ་གནང་མཁན་མང་པོ་ཅིག་གིས་འདི་གའི་ལ་དོ་སྣང་ཆེན་པོ་ཅིག་གིས་བྱུང་ཡོད་རེད། ད་རེས་རྒྱ་ནག་གི་ད་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པ་འདིའི་ཐོག་ལ་ནི། དཔལ་འབྱོར་ལ་ད་ཤུགས་སྣོན་རྒྱབ་ཡ་འདི་གཙོ་བོ་ཅིག་ཡིན་པ་ཕུད་བྱས། གལ་ཆེ་ཤོས་འདི་ཁྱེད་རང་གིས་ཐུགས་སྣང་བྱུང་གནང་ཡོད་རེད། ད་རྒྱ་ནག་ནང་ལོགས་ཀྱི་ལོ་30ལྷག་ཙམ་རིང་ག་འཆར་གཞི་བཏིང་པའི་འཆར་ལྡན་བུ་ཚའི་སྲིད་ཇུས་དེ་འགྱུར་བ་ཆེན་པོ་ཅིག་འདིས་རྒྱ་ནག་གི་སྤྱི་ཚོགས་ལ་ཤུགས་རྐྱེན་ག་འདྲས་ཐེབས་ཀྱི་རེད་ཟེར་ཡ་འདི་ད་ལྟ་བགྲོ་གླེང་མང་པོ་ཅིག་གི་ཡོང་གི་ཡོད་རེད་བ། ལགས་རེད་ལགས་རེད། དེ་ནི་འཆར་ལྡན་བུ་ཚའི་འདིའི་ཐོག་ལ་དཔེར་ན་དཔལ་འབྱོར་དང་འབྲེལ་བ་ཆགས་པ་འདི་ད་ད་ལྟའི་ཆ་ལ་རྒྱ་ནག་ནང་ལ་གཞོན་སྐྱེས་ཉུང་ངུ་བྱས། ད་རྒན་འཁོགས་དེ་ཇེ་མང་ཇེ་མང་དུ་འགྲོ་གི་འདུག་ཨ་ནི་འབྱུང་འགྱུར་ད་ད་ལྟ་ལོ་གཞོན་སྐྱེས་ལས་རྩོལ་བྱེད་མཁན་དེ་ཉུང་དྲགས་པ་དང་། ཨ་ནི་རྒས་ཤིང་འཁོགས་པའི་མི་དེ་མང་དྲགས་པས་དེ་འདྲའི་གི་དོ་མཉམ་མེད་པའི་དཀའ་ངལ་ཞིག་འཕྲད་པ་འདུག་དེ་ལྟ་བུའི་དཀའ་ངལ་འདི་དཔེར་ན་ཉི་ཧོང་ལ་འཕྲད་དང་འཕྲད་བཞིན་པ་རེད། ད་ཡང་དེ་ལས་ལྡོག་སྟེ་རྒྱ་གར་དང་བསྡུར་བ་ཡིན་པ་ཡིན་ན་རྒྱ་གར་གྱི་ད་ལྟ་སྟོབས་ཤུགས་ངོ་མ་དེ་གཞོན་སྐྱེས་མི་དེ་མང་པོ་ཞེ་པོ་ཅིག་བྱས་ཡོང་དུས། རེད་རེད། ད་རྒྱ་གར་ནང་ལོགས་འཆར་ལྡན་བུ་ཚའི་སྲིད་ཇུས་འདི་ལག་བསྟར་བྱས་ཡོད་མ་རེད་བ། ད་ཤར་ཕྱོགས་ཡུལ་གྲུ་ནང་ལ་ཆ་བཞག་པ་ཡིན་ན། དེ་འདྲས་ཀྱི་ཡང་ཅིག་གི་རྒན་འཁོགས་མང་རུ་ཕྱིན་པའི་སྤྱི་ཚོགས་དང་འདི་རྒྱ་ནག་གཅིག་པོ་མ་རེད་ཤག་འདིའི་སྔོན་ལ་ཡིན་པ་ཡིན་ན་ཉི་ཧོང་ནང་ལོགས་ལ་བྱུང་ཤག་སིང་ག་ཕོར་ནང་ལོགས་ལ་བྱུང་ཤག་ད་ག་ནང་བཞིན་ཡང་རྒྱ་མི་རིགས་སྤྱི་ཚོགས་གཅིག་པ་ཧོང་ཀོང་དང་ཐེ་ཝན་ནང་ལོགས་ལ་དཀའ་ངལ་ད་ག་བྱུང་ཡོད་རེད། ཡིན་ནའི་ལས་འདིའི་དཀའ་ངལ་དེ་སེལ་ཐབས་དེ་ཅིག་སྤྱི་ཚོགས་ནས་སེལ་ཐབས་ཅིག་རེད་མ་གཏོགས་གཞུང་གཅིག་གིས་ཁྱིམ་ཚང་གི་འཆར་གཞི་བཏིང་བྱས་བྱས་ཁྱིམ་ཚང་དེའི་ཕྲུ་གུ་གཅིག་མ་གཏོགས་སྐྱེ་ཆོག་གི་མེད་ཟེར་ཡ་ད་འདི་འདྲས་ཀྱི་འཆར་གཞི་བཏིང་པ་ཅིག་མ་རེད། གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གི་ནོར་འཁྲུལ་འདི་འཆར་ལྡན་བུ་ཚའི་སྲིད་ཇུས་ཀྱི་ཐོག་ནས་བྱུང་བ་རེད། བྱས་ཙང་ད་ཅི་གོང་ལ་གསུངས་དུས་ད་ད་རེས་ཀྱི་ནི་ལོ་ལྔ་ཚན་གྱི་འཆར་གཞིའི་ནང་ལོགས་ལ་དཔལ་འབྱོར་གྱི་འཛུགས་སྐྲུན་འདི་གསུངས་ཡོད་རེད། བྱས་ཙང་ད་རེས་ཞི་ཅིན་ཕིང་གིས་དཔལ་འབྱོར་འཛུགས་སྐྲུན་གཙོ་བོ་བཤད་དགོས་ཡ་གཅིག་དེ་ནི་ལས་ད་མི་ཚང་མའི་དོ་སྣང་བསྒྱུར་ཡ་གཅིག་ད་ལྟ་ནི་ཉེ་བའི་ལོ་འགའ་ཤས་ནང་ལོགས་ལ་ཞི་ཅིན་ཕིང་གིས་རྒྱ་ནག་ནང་ལོགས་ལ་ལྐོག་ཟ་རུལ་སུངས་ཀྱི་ཐོག་ནས་དཔོན་རིགས་མང་པོ་ཅིག་ལ་ཕོག་ཐུག་བཏང་ཡོད་རེད། རྡུང་རྡེག་བཏང་ཡོད་རེད། ད་འདིའི་ཐོག་ནས་ཞི་ཅིན་ཕིང་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་དུས་མི་ཚང་མའི་དོ་སྣང་དེ་འགྱུར་བ་བཏང་བྱས་འཆར་ལྡན་བུ་ཚའི་སྲིད་ཇུས་ཀྱི་ཐོག་ནས་ཨ་ནི་རྒྱ་ནག་གི་དཔལ་འབྱོར་འཁྲུག་དགོས་བཟོ་ཡ། ད་འཆར་ལྡན་བུ་ཚའི་སྲིད་ཇུས་ཀྱི་ཐོག་ནས་རྒྱ་ནག་གི་དཔལ་འབྱོར་འཁྲུག་དགོས་ལབ་དུས་ག་ནས་ཡང་འདི་གའི་ཐོག་ལ་ཤུགས་རྐྱེན་ག་ག་ཐེབས་ཀྱི་རེད་ཟེར་བྱས་མི་མང་པོ་ཅིག་གིས་དོ་སྣང་ཡོང་གི་ཡོད་རེད། གང་ཡིན་ཟེར་ན་འཆར་ལྡན་བུ་ཚའི་སྲིད་ཇུས་འདི་ལོ་30ལྷག་ཙམ་ཅིག་ཕྱིན་པ་རེད། ཡིན་ནའི་ལས་འདིས་རྒྱ་ནག་ནང་ལོགས་ལ་ད་ལྟ་ཅིག་གི་ལས་ཀའི་ནུས་ཤུགས་ཀྱི་ཐོག་ནས་ཡིན་པ་ཡིན་ན་རྒན་འཁོགས་མང་རུ་འགྲོ་དུས་ག་ནས་ལས་ཀའི་ནུས་ཤུགས་ད་ལོ་18ནས་ལོ་30 སོ་གྲངས་ཡང་ན་ཅིག་ལོ་40 50འདི་འདྲའི་གི་ལས་ཀའི་ནུས་ཤུགས་དེ་ཚོ་ཅིག་གི་མི་དེ་ཚོས་མི་ལོ་60ཡན་གྱི་མི་གསོ་དགོས་དུས་དཀའ་ངལ་མང་པོ་ཅིག་ད་ད་དུང་མུ་མཐུད་བྱས་བྱས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་ཟེར་དུས། ཡིན་ནའི་འཆར་ལྡན་བུ་ཚའི་སྲིད་ཇུས་འདི་ནས་ཁོ་ཚོས་ཡང་དཔེ་ཆུང་ཆུང་བཞག་ཡ་ཅིག་གང་ཡིན་ཟེར་ན། ད་མ་འོངས་པའི་དུས་ཚོད་ནང་ལོགས་ལ་ཕྲུ་གུ་སྐྱེ་མཁན་མང་པོ་བྱུང་བ་ཡིན་ན་དེའི་ཕྲུ་གུའི་ཅིག་གི་འོ་རྩམ་གྱི་རིགས་རེད། ཕྲུ་གུའི་ཡོ་བྱད་དེ་གའི་མང་འགྲོ་དུས་ཡང་རང་བཞིན་གྱི་དཔལ་འབྱོར་འཁྲུག་འགྲོ་གི་རེད། ཡིན་ནའི་ལས་དེས་རྒྱ་ནག་རྒྱལ་ཡོངས་ཀྱི་དཔལ་འབྱོར་ག་ཚོད་ཅིག་ཤུགས་རྐྱེན་ཐེབས་ཐུབ་རེད། དེ་ཡང་དོགས་པ་བྱེད་ཡ་ཅིག་རེད་ཟེར། ལགས་རེད་ལགས་རེད། ད་དབྱེ་ཞིབ་མང་པོ་ཅིག་གིས་ད་ལྟའི་འཆར་ལྡན་བུ་ཚའི་སྲིད་ཇུས་འདི་ལྷུག་གཏོང་གནང་བ་རེད། ལྷུག་གཏོང་གནང་བ་དེ་ཕྱིས་དྲགས་པ་རེད་མ་གཏོགས་སྔ་ཁྱོན་དྲགས་ཡོད་མ་རེད། ཕྱིས་དྲགས་པ་ཙམ་མ་ཟད་པའི་ད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་དེ་ཚོའི་ཐོག་ནས་ཡང་དེ་འགྲོ་བ་མིའི་ཐོབ་ཐང་དང་ སྒེར་གཅོད་འགྲོ་གི་འདུག་ཟེར་གྱི་དེ་འདྲའི་སྐྱོན་བརྗོད་ཤུགས་ཆེན་པོ་ཞིག་འདུག་བ། ད་ཡིན་ན་ཡང་ང་ཚོས་དགོངས་པ་བཞེས་ཅིག་རྒྱ་ནག་དེ་འཛམ་བུ་གླིང་ནང་ལ་ད་མི་འབོར་ཆེ་ཤོས་དེ་བྱས། བོད་དེ་ས་ཁྱོན་ཆེན་པོ་ཞེ་པོ་ཅིག་ཡིན་དུས་ཡང་དེ་བོད་ནང་ལ་ཤུགས་རྐྱེན་ཐེབས་སྲིད་རེད་བ། རེད། ཏན་ཏན་ད་འཆར་ལྡན་བུ་བཙའི་སྲིད་ཇུས་དེ་ལག་བསྟར་བྱས་རྗེས་ང་རང་ཚོ་བོད་ནང་ལོགས་ལ་ཤུགས་རྐྱེན་ངེས་ཅན་ཅིག་ཐེབས་ཡོད་རེད་བསམ་གི། མི་འབོར་འཕེལ་རྒྱས་ཀྱི་ཐོག་ལ་ད་ལྟ་རྒྱ་ནག་གི་འཆར་ལྡན་བུ་བཙའི་སྲིད་ཇུས་ནང་ལོགས་ལ་ཨ་ནི་ཅིག་གི་གྲོང་གསེབ་དང་དེ་བཞིན་གྲངས་ཉུང་མི་རིགས་ཀྱི་ས་ཁུལ་མཐའ་མཚམས་ས་ཁུལ་ལ་ཡིན་པ་ཡིན་ན་ཕྲུ་གུ་གཉིས་ཡང་ན་ཕྲུ་གུ་གཉིས་ཡན་སྐྱེ་ཆོག་གི་ཡོད་རེད། ཡིན་ནའི་ལས་འཆར་ལྡན་བུ་བཙའི་སྲིད་ཇུས་དེ་བོད་ནང་ལོགས་ལ་ལག་བསྟར་ག་འདྲས་བྱས་ཡོད་རེད་ཞུས་པ་ཡིན་ན་གྲོང་ཁྱེར་ནང་ལོགས་ལ་ཕྲུ་གུ་གཉིས་སྐྱེ་ཆོག་གི་ཡོད་རེད། ཡང་ཡིན་ནའི་ཕྲུ་གུ་གཉིས་པ་དེ་སྐྱེས་པའི་སྐབས་ལ་ཡིན་ན་ཀྲུན་ཧྲེང་ཀྲང་ཞེས་བྱས་ཕྲུ་གུ་སྐྱེ་ཆོག་པའི་ལག་འཁྱེར་ཅིག་དགོས་ཀྱི་འདུག་ཨ། ལག་འཁྱེར་དེ་མེད་པ་ཡིན་ན་ཕྲུ་གུ་སྐྱེ་ཆོག་གི་མི་འདུག་ཨ། བྱས་ཙང་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་བོད་ནང་ལོགས་མི་འབོར་ལ་ཏན་ཏན་ཤུགས་རྐྱེན་ཅིག་ཐེབས་ཡོད་ལ། བོད་ཀྱི་གྲོང་གསེབ་ས་ཁུལ་ནང་ལོགས་ལ་ཕེབས་པ་ཡིན་ན་ཅིག་ཨ་མདོ་རེད། ཁམས་རེད། ད་དབུས་གཙང་ཁུལ་གྱི་གྲོང་གསེབ་ས་ཁུལ་ནང་འགྲོ་དུས་གཞུང་གི་ལས་ཁུངས་ཀྱི་གྱང་གི་སྟེང་ལ་ཡིན་ན་ཕྲུ་གུ་གཅིག་སྐྱེས་པ་ཡིན་ན་ཡག་པོ་ཡོད་རེད། འདིའི་ཁྱིམ་ཚང་གཅིག་གི་ཕྱུག་པོ་ཆགས་ཡག་ལ་ཕན་ནུས་ལྡན་གྱི་རེད་ཟེར་ཏེ་དྲིལ་བསྒྲགས་བྱེད་ཀྱི་འདུག་ཨ། དྲིལ་བསྒྲགས་བྱས་པ་ད་ག་རང་གིས་ཤུགས་རྐྱེན་ངེས་ཅན་ཅིག་ཐེབས་ཀྱི་ཡོད་རེད། ད་ང་རང་ཚོ་བོད་པའི་མི་འབོར་ཐོག་ལ། ད་དེ་ནས་དེའི་ནང་དེ་ཡང་ལོ་ལྔ་ཚན་གྱི་འཆར་གཞི་ཐེངས་13པ་དེའི་ནང་ལ་གནད་དོན་གཅིག་དབུལ་ཕོངས་ཀྱི་ངལ་བ་དེ་སེལ་ཐུབ་བྱེད་ཀྱི་ཡིན། དེ་ཡང་ད་ལོ་ཚད་བཞག་སྟེ་2020བར་དུ། ད་ཡིན་ན་ཡང་ད་ལྟ་དངོས་ཡོད་གནས་ཚུལ་བྱས་པ་ཡིན་པ་ཡིན་ན་ད་རྒྱ་ནག་ནང་ལ་ཏན་ཏན་དབུལ་ཕོངས་འདི་ད་དུང་ཡིན་ན་ཡང་དབུལ་ཞིང་ཕོངས་པའི་མི་འབོར་དེ་ས་ཡ་70ཙམ་བྱེད་ཀྱི་འདུག་ཟེར་བྱས་ཁ་ཤས་ཚོད་དཔག་དེ་འདྲ་གནང་གི་འདུག་གོ། ཡིན་ན་ཡང་བོད་ནང་བརྩིས་པ་ཡིན་པ་ཡིན་ན་ཡང་བོད་ནང་དེ་བས་ད་ཅིག་དབུལ་ཕོངས་དང་དེ་ཚོ་དཀའ་ངལ་དེ་ཤུགས་ཆེ་ཡོད་མ་རེད། བོད་ནང་ལོགས་ལ་དབུལ་ཕྱུག་གི་ཁྱད་པར་དེ་རྒྱ་ནག་ནང་ནང་བཞིན་གྱི་ནི་ཁྱད་པར་ཆེན་པོ་ཅིག་ཡོད་རེད། འདི་དང་དུས་མཚུངས་བྱས་རྒྱ་ནག་དང་བོད་བསྡུར་བ་བྱས་པ་ཡིན་ན་ལས་བོད་ནང་ལོགས་ཀྱི་གནས་སྟངས་འདི་གང་ཅིའི་ཐོག་ནས་ནི་སྐྱོ་ཅིག་དང་དབུལ་ཕོངས་ཀྱི་གནས་སྟངས་འདི་ཞེ་དྲག་ཅིག་གི་ཐབས་སྐྱོ་པོ་འདི། རྒྱ་ནག་གིས་ནི་ཅིག་བོད་ནང་ལོགས་ལ་བཅིངས་འགྲོལ་བཏང་བྱས་བྱས་ནི་ཡར་རྒྱས་འདི་གས་བཏང་ཡོད། རྨང་གཞི་འཛུགས་སྐྲུན་བྱས་ཡོད་རེད་ལབ་ཀྱི་ཡོད་རེད། ཡིན་ནའི་ལས་ཉེ་བའི་ལོ་འགའ་ཤས་ནང་ལོགས་གཞི་ནས་ས་གནས་འགའ་ཤས་ལ་ནི་གློག་ཁྲིད་ཐུབ། དེ་བར་དུ་ལོ་རྦད་དེ་40་50ནང་གློག་མེད་བྱས་བསྡད་པ། དེ་ཚོ་ཡིན་པས་ན་རྨང་གཞིའི་འཛུགས་སྐྲུན་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ནའི་ལས་ད་ལྟ་རྒྱ་ནག་གིས་ཅིག་ལོ་ལྔའི་ནང་ལོགས་ལ་དབུལ་ཕོངས་ཀྱི་ད་མི་འབོར་དེ་ཉུང་རུ་བཏང་གི་ཡིན་ཟེར་དུས། ད་ལྟ་གནད་དོན་དབྱེ་ཞིབ་གནང་མཁན་འགའ་ཤས་ཀྱིས་གསུང་ཡ་བྱས་ན་རྒྱ་ནག་གི་དབུལ་ཕོངས་ཟེར་དེ་ཚད་འཛིན་ས་དེ་ཞེ་པོ་ཅིག་གི་དམའ་པོ་ཅིག་འཛིན་གྱི་ཡོད་རེད། ད་དབུལ་ཕོངས་དེ་ཚད་འདི་ད་ཚད་འཇོག་སྟངས་འདྲ་མི་འདྲ་འདྲ་མིན་སྣ་ཚོགས་ཅིག་ཡོད་རེད། དེ་ཡིན་ན་ཡང་བོད་ནང་ལ་ཡང་བོད་ནས་ཕེབས་མཁན་དང་དེ་ཚོ་རིགས་གཅིག་གིས་གསུང་ཡ་བྱས་པ་ཡིན་པ་ཡིན་ན། བོད་ནང་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་ཆེ་ཁག་མང་ཆེ་གི་སྦྱིན་བདག་དེ་བདག་པོ་དེ་རྒྱ་ཧན་མི་རིགས་བྱས། ལས་བྱེད་པ་དེ་བོད་པ་ཆགས་འདུག་ རེད། བྱས་ཙང་ད་ལྟ་འདི་དངོས་ཡོད་ཀྱི་གནས་ཚུལ་ཅིག་ཆགས་ཀྱི། ད་དམིགས་བསལ་བོད་ཀྱི་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་མི་ཚོང་རྒྱབ་མཁན་མང་པོ་ཅིག་སླེབས་ཡོད་རེད། བྱས་ཙང་ཅིག་གི་མདུན་ལ་ཚོང་ཁང་འདིའི་ནང་ལོགས་ལ་བསྡད་མཁན་འདི་བོད་པའི་གཞོན་སྐྱེས་ད་གྲོང་གསེབ་ཁག་ནས་ཡོང་མཁན་འདི་མང་པོ་ཅིག་བྱས། རྒྱབ་ལོགས་ལ་མ་རྩ་ཡོད་མཁན་དང་ཚོང་རྒྱབ་མཁན་འདི་རྒྱ་མི་རིགས་ཆགས་བསྡད་ཡོད་རེད། བྱས་ཙང་ཚོང་གི་ཁེ་བཟང་ཐོག་ནས་བྱས་པ་ཡིན་ནའི་ལས་ཕྱི་ལོགས་ནས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཅིག་ལྷ་ས་ནང་སླེབས་པ་ཡིན་ན་ཚོང་ཁང་མང་པོ་ཅིག་ཚོང་ཁང་ནང་ཅ་ལག་བཙོང་མཁན་འདི་བོད་པ་རེད་ཤག་བསམ་གྱི་རེད། ཡིན་ནའི་འདིའི་རྒྱབ་ལོགས་ལ་ཁེ་ཕན་རག་ས་ཁེ་ས་འདི་ཡིན་པ་ཡིན་ན་རྒྱ་མི་རིགས་ཀྱི་ཚོང་པ་མང་པོ་ཅིག་སླེབས། བྱས་ཙང་དེ་འདྲས་བྱེད་དུས་དངོས་གནས་ཅིག་གི་དབུལ་ཕོངས་ཀྱི་མི་འབོར་དེ་ཉུང་རུ་བཏང་གི་ཡིན་ན་ང་རང་ཚོ་བོད་ནང་ལོགས་ཡིན་ནའི་ལས་ད་གནས་ཚུལ་འདི་བཟང་པོ་ཅིག་རེད། ད་ཡིན་ནའི་དེའི་དཀའ་ངལ་དེ་ང་ཚོ་བོད་ནང་ལོགས་ལ་ཡོད་དུས་ག་ཚོད་སེལ་ཐུབ་ཀྱི་རེད། འདི་གནད་འགག་ཅིག་ཆགས་ཀྱི་ཡོད་རེད་བ། ལགས་རེད། ད་དེ་ནས་རྒྱ་ནག་གཞུང་གི་དངོས་ཟོག་གི་རིན་ཐང་རེད། ཞབས་ཞུའི་རིན་ཐང་རེད། དེ་ཚོ་ཚང་མ་ལོ་ཨ་ནི་འགྲན་བསྡུར་གྱི་ཐོག་ལ་བཞག་གི་ཡིན་མ་གཏོགས་གཞུང་གི་ཐེ་ཇུས་ཞེ་དྲག་བྱེད་ཀྱི་མེད། རེད་རེད། ཁྲོམ་རའི་རང་བཞིན་ཅན་བཞག་གི་ཡིན་ཟེར་དེ་འདྲས་གསུངས་འདུག་བ། རེད། ད་རེས་ཀྱི་འདི་ཚང་འཛོམས་གྲོས་ཚོགས་ནང་ལོགས་ལ་ཡང་བརྗོད་གཞི་གཅིག་དེ་ཡིན་པ་ཡིན་ན་ཅིག་འགྲན་རྩོད་ཀྱི་རང་བཞིན་ལྡན་པའི་དངོས་ཟོག་དེ་གས་ཀྱི་ཨ་ནི་རིན་གོང་དེ་གས་ཀྱི་ཐོག་ལ་ད་ཅིག་སྤར་ཆ་བྱེད་ཕྱོགས་དང་དེ་གས་ཅིག་རེད། ད་དེའི་ནང་ལོགས་ནས་ང་རང་ཚོ་བོད་ནང་ལོགས་ལ་ཡང་ཆ་བཞག་པ་ཡིན་ན་ཐད་ཀར་ད་ལྟ་ཁོང་ཚོ་དེའི་ནང་ལོགས་ལ་འགྲེལ་བརྗོད་བྱེད་ཡ་ལ་ད་ཆུ་རེད། རྡོ་སྣུམ་རེད། གློག་ཤུགས་རེད། མང་པོ་ཅིག་འདུག་དེ་གས་ཚང་མ་ང་རང་ཚོ་བོད་ནང་ལོགས་ཀྱི་ཐོན་ཁུངས་ཅིག་ཆགས་ཀྱི་ཡོད་རེད། ད་དམིགས་བསལ་ཆུ་དང་ནི་གཏེར་ཁ་ད་གློག་ནུས་དེ་བོད་ནང་ལོགས་ལ་ཐོན་ཁུངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་གའི་ནང་ལོགས་ནས་ཡང་ཁེ་བཟང་དེ་གསོ་རག་གི་ཡོད་རེད། དེ་གས་ཀྱི་རིན་གོང་ཅིག་སྤར་བ་ཡིན་པ་ཡིན་ན་བོད་ནང་ལོགས་ལ་ཡང་ཤུགས་རྐྱེན་ག་འདྲ་ཅིག་ཡོང་གི་རེད། དེ་གས་ཚང་མ་ད་རེས་ཀྱི་ད་འདས་པའི་ལོ་ལྔའི་ནང་ལོགས་ལ་ང་རང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ནས་ལྟ་ཡག་ཅིག་དང་དེའི་ནང་ལོགས་ནས་ཕལ་ཆེར་ཐུགས་སྣང་བྱུང་ན་ཡོད་རེད། ཁོར་ཡུག་སྲུང་སྐྱོབ་དེ་ཡང་ཁོང་ཚོས་ནན་བརྗོད་ཅིག་བྱས་ཡོད་རེད། ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ད་ལྟ་རྟོག་བྱེད་མཁན་གྱི་ཚན་པ་དེ་ཚོ་ཡང་ཅིག་དོ་ནན་བཏང་ཡ། དེ་གས་ད་ལྟ་བར་ལ་ང་རང་ཚོ་བོད་ནང་ལོགས་དཀའ་ངལ་གཅིག་དེ་ཡིན་པ་ཡིན་ན་ ཁོར་ཡུག་ལ་གཏོར་བཤིག་བཏང་པ་དེ་དཀའ་ངལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། ལགས་རེད། ད་ཁོར་ཡུག་དེ་གནད་དོན་ཆགས་ཀྱི་ཡོད་རེད་དེ། ད་ལྟ་ཁྲོམ་རའི་རང་བཞིན་ལྡན་པའི་ཐོག་ལ་འཇོག་གི་ཡིན་ཟེར་གྱི་གསུངས་པ་དེ་རྩ་བའི་གུང་ཁྲན་ཏང་དེ་ད་ཚོགས་པ་གཅིག་གི་སྲིད་དབང་གཅིག་སྡུད་བྱས་པ་ཅིག་རེད། དེ་གནས་དང་མི་གནས་དེ་སྐད་གཙོ་བོར་དེ་ད་གུང་ཁྲན་ཏང་གི་མི་གསར་བརྗེའི་ལས་འགུལ་རྒྱ་ཆེན་པོ་བྱས་པའི་ཁོ་ཚོས་བྱས་རྗེས་ཅིག་བཤད་ཀྱི་ཡོད་རེད་ལ། ཕྱོགས་གཞན་གཅིག་དཔལ་འབྱོར་འཕེལ་རྒྱས་དེ་མྱུར་པོ་ཞེ་པོ་ཅིག་བཏང་པ་སོང་ཙང་དེའི་མི་མང་འདོད་པ་ཁེངས་ཀྱི་ཡོད་རེད། དེའི་ཐོག་ལ་ད་རྒྱ་ནག་གུང་ཁྲན་ཏང་གི་རྩ་བའི་མི་རིགས་ཀྱི་སེམས་ཤུགས་དེ་མི་རིགས་རིང་ལུགས་དེ་ཞེ་པོ་ཅིག་སྤེལ་བྱས་ད་འདི་སྐད་ཅིག་གི་གསུམ་གྱི་ཐོག་ནས་ད་ལྟ་གུང་ཁྲན་ཏང་དེ་གནས་ཐུབ་པ་བྱེད་ཀྱི་ཡོད་རེད་པ། ད་ཉེ་ལམ་ཡང་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་གུད་དུ་ཕྱིན་བྱས་དཔེར་ན་ཅིག་གི་བདུན་ཚད་བཞག་གི་ཡོད་རེད། དེ་ནི་དེ་ལྟར་མ་བྱུང་བ་དང་དེ་འདྲའི་ཐོག་ནས་ཨ་ནི་ད་རེས་ད་རྒྱ་ནག་གཞུང་གི་དཔལ་འབྱོར་འཕེལ་རྒྱས་འགྲོ་སྟངས་དེ་ཚོ་ཡིན་ན་ཡང་དེ་སྔོན་གྱི་ད་དཔལ་འབྱོར་འཕེལ་རྒྱས་འགྲོ་སྟངས་དེ་ལས་ཕར་བསྒྱུར་བཅོས་ཆེན་པོ་ཞེ་པོ་ཅིག་བཏང་གི་ཡིན། ད་དེ་མ་ཚད་དེ་ཡོང་བར་བྱེད་པ་ལ་སྤྱི་ཚོགས་ཀྱི་འགན་སྲུང་དེ་རྒས་ཡོལ་དེ་གའི་ཐོབ་ཐང་དེ་ཡག་པོ་ཞིག་བཟོ་དགོས། མི་ཚོགས་རྒས་ཡོལ་ཐོབ་ཐང་ཡག་པོ་འདུག་ན་ཨ་ནི་དངུལ་དེ་བས་གསོག་གི་མ་རེད། ད་ལྟའི་ཆ་ལ་རྒྱ་ནག་གི་དངུལ་གསོག་བྱས་པའི་མི་སོ་སོའི་བརྒྱ་ཆ་ཚོད་དཔག་བྱས་པ་ཡིན་པས་ན་30%་ཙམ་ཡོང་འབབ་དེ་ཨ་ནི་གསོག་འཇོག་བྱེད་ཀྱི་ཡོད་ས་རེད་པ། རེད། རྒྱ་ནག་ནང་ལོགས་ལ་བྱས་ཙང་ད་ག་རང་གི་དཀའ་ངལ་ཅིག་འཕྲད་དུས་ག་ནས་ཡིན་པས་ན། ཉེ་བའི་ལོ་འགའ་ཤས་གོང་ནས་ལོ་གཅིག་ནང་ལོགས་ལ་ཨ་ནི་ཟླ་བ་5་པའི་ཚེས་པ་1་དང་ཟླ་བ་10་པའི་ཚེས་པ་1་ཟེར་བྱས་འདི་རྒྱ་ནག་ནང་ལོགས་ལ་དུས་ཆེན་ཅིག་འཁེལ་གྱི་ཡོད་དུས་བདུན་ཕྲག་གཅིག་ཙམ་གུང་སེང་བཞག་བྱས་བྱས་དངུལ་དེ་གའི་འགྲོ་སོང་བཏང་ཡ་མང་ཚོགས་ཀྱིས་ཡུལ་སྐོར་བཏང་ཡ་ད་དེ་འདྲས་ཅིག་བྱས་པ་རེད་བ། ད་དེའི་ནང་ལོགས་ནས་ད་རེས་ཀྱི་ཡང་དེ་ནང་ནས་སློབ་གསོ་དང་ད་ལྟ་གོང་ལ་གསུང་ཡ་གི་སྤྱི་ཚོགས་འགན་ལེན། སྤྱི་ཚོགས་འགན་ལེན་དེ་གའི་ཐོག་ལ་ཡིན་པ་ཡིན་ན་བོད་ནང་ལོགས་ལ་ད་དཀའ་ངལ་ཆེ་ཤོས་ཅིག་སྨན་བཅོས་རེད། གཞུང་གི་སྨན་བཅོས་ཀྱི་ཐོབ་ཐང་དང་དེ་གའི་ཡག་པོ་ཡོད་གསུང་གི་ཡོད་རེད་དེ། ཡིན་ནའི་ལས་དངོས་སུ་ས་གནས་ནང་ལོགས་ལ་ཡིན་པ་ཡིན་ན་སྨན་བཅོས་ཀྱི་ད་རིན་གོང་མཐོ་དྲགས་པའི་དབང་གིས་སྨན་བཅོས་བྱེད་མ་ཐུབ། དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད་ལ། སློབ་གསོའི་ཐོག་ལ་ཆ་བཞག་ནས་ད་རེས་ཡང་སློབ་འབྲིང་གི་ད་སློབ་ཡོན་ལེན་ཡག་སྒང་ལ་ཆག་ཡང་བཏང་ཡག་ད་དེ་འདྲས་ཅིག་ཡོད་རེད། ཡིན་ནའི་དེ་གཏམ་བཟང་ཅིག་རེད་དེ། བོད་ནང་ལོགས་ལ་ཡང་དེ་ག་ཚོད་ཅིག་ཤུགས་རྐྱེན་ཐེབས་ཐུབ་ཀྱི་ཡོད་ན་ཁྱབ་ཡག་དེ་རེད་བ། ད་ལྟ་བོད་ནང་དཀའ་ངལ་ཆེ་ཤོས་དེ་མཐོ་སློབ་ཀྱི་ད་ཞིང་འབྲོག་ཁག་གི་སློབ་མ་ཚོར་སློབ་ཡོན་སྤྲད་མ་ཐུབ་པའི་དཀའ་ངལ་དེ་ལས་ཁྱིམ་ཚང་ལ་ཁུར་པོ་ལྗིད་པོ་ཅིག་ཆགས་འདུག་ཨ། ལགས་སེ་སྒྲོལ་དཀར་ལགས། ད་རྒྱ་ནག་གུང་ཁྲན་ཏང་གི་སྐབས་18་པའི་ཚང་འཛོམས་ཐེངས་ལྔ་པའི་ཐོག་ལ་ལོ་ལྔ་ཚན་གྱི་འཆར་འགོད་ཐེངས་13་པ་དེ་གནང་བ་རེད། དེའི་ནང་དེ་དཔལ་འབྱོར་དང་འབྲེལ་བའི་སྐོར་ལ་དེ་རིང་སྒྲོལ་དཀར་ལགས་མཉམ་དུ་བཀའ་མོལ་ཞུས་པ་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་དང་སྒྲོལ་དཀར་ལགས་རྣམ་གཉིས་དབར་དཔྱད་གླེང་གནང་བ་དེ་རྣམ་པ་ཚོས་གཟིགས་གྲུབ་པ་རེད། ཡང་བོད་ཀྱི་གནའ་བོ་དང་དེང་དུས་གླུ་གཞས་སྤྱན་འབུལ་ཞུ་ཡས་ཀྱི་ལེ་ཚན་ནང་གོང་ས་མཆོག་ལ་བསྟོད་པའི་གླུ་དབྱངས་ངའི་སེམས་དབུས་ཀྱི་ཉི་མ་ཞེས་པ་དེའི་འདེམས་སྒྲིག་སྤྱན་འབུལ་ཞུས་བྱས་ད་རིང་གི་བརྙན་འཕྲིན་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་ཚང་མས་དགྱེས་གཟིགས་ཡོང་བ་ཞུ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་ཞུ། གཏན་འཇགས་གོ།